འོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་ངས་ད་གིན་གནས་ཚུལ་བཤད་པ་དང་ར་ཤི་ཡ་དང་ཡུ་ཁུ་རེན་བར་ལ་ད་གནམ་དམག་དྲག་རྒོལ་ཕར་ཚུར་བྱས་བསྡད་པ་དེ་རེད། དེ་གི་མཇུག་དེ་ན་ངས་ཅི་བཤད་ཡོད་ཟེར་ན། ད་ལྟ་ཕོ་ཁི་རོབ་སི་ཀི་ལབ་ཡ་ད་ས་ཆ་དེ་དེ་རིང་ཁ་སང་ཁོ་གཉིས་བར་གྱི་དམིགས་བསལ་གྱི་དམག་འཁྲུག་རྒྱག་ས་གི་གཡུལ་ས་གཙོ་བོ་ཅིག་ཆགས་ཀྱིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་འདུག་དེ་ཡིན་ཙམ་པ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་2ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཕོ་ཁི་རོབ་སི་ཀི་ལབ་ཡ་ད་ས་ཆ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་ད་ཅི་ཟེར་གི་རེད། ས་ཆ་ཟེར་ན་རེད། གཡུལ་ས་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ལ་འགྱུར་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་ཕོ་ཁི་རོབ་སི་ཀི་ལབ་ཡ་དེ་འདྲ་ཡིན་ན་ད་ད་ལྟ་ཆགས་ས་དེ་ད་ར་ཤི་ཡ་གི་ས་ཆ་བརྒྱ་ཆ་མང་ཆེ་བ་བཟུང་ཚར་འཇོག་བྱས་བསྡད་པའི་གི་ད་ལྟ་ཅི་ཟེར་གི་རེད། འདི་ཅིག་ཡོད་རེད་བ། དོན་བཱ་སི་ལབ་ཡ། ད་དེའི་ནང་ལོགས་ས་ཆ་གཙོ་བོ་གཉིས་དེ་འདི་རེད། དོ་ནེ་ཚིག་དང་ལུ་ཧན་སིག་ལབ་ཡ། དེ་ཡིན་དུས་ཙམ་པ་ད་ལྟ་ཕོ་ཁི་རོབ་སི་ཀི་ལབ་ཡ་དེ་འདྲ་ཡིན་ན་དོ་ནེ་ཚིག་ལབ་ཡ་ས་ཆ་འདི་གི་ཤར་ཕྱོགས་ངོས་སུ་སླེབས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་ཅི་ཟེར་གི་རེད། དོན་བཱ་སི་ཟེར་ཡ་དེའི་ཟིན་ཡ་ལ་ད་གཙོ་བོ་ད་ལྟ་འགག་བསྡད་ས་དེ་ག་ན་ཐུག་ཡོད་རེད་ཟེར་དུས་ཕོ་ཁི་རོབ་སི་ཀི་ལབ་ཡ་ད་དེའི་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཕོ་ཁི་རོབ་སི་ཀི་ལབ་ཡ་དེ་འདྲ་ཡིན་ན་ད་དོན་བཱ་སི་ནང་ས་ཆ་གནད་འགག་ཆེ་ཤོས་དང་ད་ལྟ་ཡུ་ཁུ་རེན་ལག་པ་ཡོད་པ། ཡུ་ཁུ་རེན་གྱི་འདི་ནང་བཙན་ས་ཧ་ལས་པ་གི་བཟུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རྒྱ་ས་ཆ་འདི་འདྲ་ཡིན་ན་ཁོ་གཉིས་བར་གྱི་གཡུལ་ས་གཙོ་བོ་གཅིག་ལ་ངོ་བོ་འགྱུར་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙམ་པ་ད་དེ་ནང་ལ་ར་ཤི་ཡ་གི་ཉི་མ་ཁ་ཤས་ནང་ལོགས་ལ་དམག་མི་འབུམ་གཅིག་དང་ཁྲི་བདུན་ཐོན་པ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ནང་ལ་ད་ལྟ་ཕོ་ཁི་རོབ་སི་ཀི་ལབ་ཡ་འདི་ནང་ལོགས་ནས་ཟུར་གསུམ་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་མི་མང་པོ་ཅིག་ར་ཤི་ཡ་གི་མཐའ་ནས་བསྐོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འགྲོ་བཞིན་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་ངོས་ནས་ཡིན་ན་ཕོ་ཁི་རོབ་སི་ཀི་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་ཚོ་གི་དམག་དཔུང་དེ་འདྲ་མང་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ནས་ད་ལྟ་ཨ་ནི་ཁོ་གཉིས་བར་ལ་ཡིན་ན་ཨ་ནི་གཙོ་བོ་དེ་ད་དམག་ས་འདྲ་དེ་ཨ་ནི་ཅིག་ཕོ་ཁི་རོབ་སི་ཀི་ལབ་ཡ་ད་དེའི་ནང་ལོགས་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཕོ་ཁི་རོབ་སི་ཀི་ལབ་ཡ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་སྔོན་མ་ནས་ར་ཤི་ཡ་གི་ཨ་ནི་ཅིག་ཕོ་ཁི་རོབ་སི་ཀི་ལབ་ཡ་དེ་ཟིན་ཐོ་གི་ཐོབ་རྒྱ་ཇུས་གཏོང་མང་པོ་ཞིག་ལས་རེད། དེ་ཡིན་པ་ཡིན་ནའི་ད་ལྟ་བར་དུ་ལ་ཨ་ནི་རྩ་བ་ཉིད་ནས་ཁོ་རང་ཚོ་གི་བཙན་བཟུང་བྱེད་ཐུབ་ཡོད་མ་རེད། དེ་མེད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་དེ་ནང་ལ་ཡུ་ཁུ་རེན་གྱི་དམག་མི་ཧ་ལས་པ་གི་ངན་པ་དེ་ཚོ་ད་དམིགས་བསལ་གྱི་དམག་མི་ཟེར་གི་རེད་པ། དམག་མི་ངན་རིགས་ངན་ཚད་ཟེར་ན་མི་འདུག་གང་ལྟར་དེ་ནང་ལ་གཏོང་ཡོད་པའི་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་ཕོ་ཁི་རོབ་སི་ཀི་ལབ་ཡ་དེ་འདྲ་ཡིན་ན་ད་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་ཚུར་དཔུང་འཇུག་བྱས་ནས་ས་ཆ་མང་པོ་ལ་འཛུལ་དགོས་ཡོད་ན་ཕོ་ཁི་རོབ་སི་ཀི་ལབ་ཡ་དེ་རྒྱལ་སྒོ་ལྟ་བུ་ཆགས་བསྡད་པའི་གི་དེ་འདྲ་གི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་བ། དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ད་ལྟ་དོན་བཱ་སི་ནང་ས་ཆ་ཕལ་ཆེ་བ་བརྒྱ་ཆ་ཟིན་ཚར་རེད། ད་ཕོ་ཁི་རོབ་སི་ལབ་ཡ་དེ་ཤོར་སོང་བ་ཡིན་ན། དེ་ནས་ཧ་ལམ་ད་ཅི་ཟེར་གི་རེད། དོན་བཱ་སི་ས་ཆ་ཡོངས་སུ་རྫོགས་པ་འདྲ་དེ་ར་ཤི་ཡ་གི་བཟུང་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཡང་ས་ཆ་ཡོངས་སུ་རྫོགས་པ་ཅིག་ཟིན་སོང་བ་ཡིན་ན་ཨ་ནི་ཁོ་གཉིས་བར་ལ་མ་འོངས་པ་ཅིག་སྐད་ཆ་བཤད་ན་རེད། གང་ལྟར་ཨ་ནི་ཅིག་ཡུ་ཁུ་རེན་ནང་ལ་དཔུང་འཇུག་བྱས་ན་རེད། སྟབས་བདེ་བོ་ཞེ་པོ་ཅིག་ཆགས་ཡ་ཡོད་པ་ར་ཤི་ཡ་ལ། འོ་ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཀྱི་ས་ཆ་འདི་གི་ཐོག་ལ་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་གི་དམག་ས་གཙོ་བོ་ཅིག་ཆགས་ནས་ད་ནི་ཕྱོགས་གཉིས་ཀ་ནས་དེ་གི་ཐོག་ལ་དམག་གི་ད་དམག་དཔུང་འགྲན་འཇོག་བྱེད་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་འདུག་དེ་དང་མཉམ་དུ་ལས་ཕོ་ཁི་རོབ་སི་ཀི་ནང་འགྲོ་ཡག་གི་དམིགས་བསལ་གྱི་ཟམ་པ་མང་པོ་ཅིག་ཡིན་ན་ར་ཤི་ཡ་གི་བཏབ་ནས་ད་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཕར་ཚུར་ཕོ་ཁི་རོབ་སི་ཀི་ནང་ལོགས་ད་ས་ཆ་མང་པོ་འདྲ་མི་འདྲ་མང་པོ་ཡོད་རེད་པ། ད་དེ་ཚོ་མང་པོ་ཅིག་ནང་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཏག་ཏག་འགྲོ་མ་ཐུབ་ཡག་གི་ད་དེ་འདྲ་གི་དཀའ་ངལ་ཆེན་པོ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཡིན་ན་ད་ལྟ་ཕོ་ཁི་རོབ་སི་ཀི་ནང་ལོགས་ནས་ཧ་ལས་པ་གི་བཙན་ས་ངན་པ་བཟུང་བཞིན་པ་མ་ཟད་ཕར་ལ་ར་ཤི་ཡ་ལ་རྒོལ་ལན་ཆེན་པོ་སྤྲད་ཡིན་པའི་གི་དེ་འདྲ་གི་གནས་ཚུལ་མ་གཏོགས་ཕོ་ཁི་རོབ་སི་ཀི་ལབ་ཡ་དེ་ཤོར་ཡག་གི་ད་ལྟ་གི་གནས་སྟངས་རྩ་བ་ཉིད་ནས་མེད་ཚུལ་གི་དེ་འདྲ་གི་བཤད་བཞག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་དེ་ནང་ལ་ཡོད་པའི་གི་དམག་དཔུང་གི་གཙོ་འཛིན་གྱི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཕོ་ཁི་རོབ་སི་ཀི་གི་གནས་བབ་དེ་འདྲ་ཡིན་ན་ཧ་ལས་པ་གི་དཀའ་ལས་ཁག་པོ་ཅིག་ནང་ལ་ཡོད་ཚུལ་གི་དེ་འདྲ་གི་བཤད་འདུག་དེ་དང་མཉམ་དུ་ཛེ་ལན་སི་ཀི་གིས་ཅི་བཤད་ཡོང་འདུག་ཟེར་ན་ད་ར་ཤི་ཡ་གི་དེ་སྔོན་སུ་མི་ལབ་ཡ་དེའི་ནང་ལོགས་ལ་བཙན་འཛུལ་བྱས་ནས་བཟུང་ཐུབ་བྱས་པ་རེད་དེ། ཡིན་པ་ཡིན་ན་ལག་ལེན་མ་བྱུང་ནས་ད་ཁོ་རང་ཚོ་གི་དམག་ཁ་ཕྱོགས་དེ་གཞན་པ་བརྒྱུད་ནས་ཨ་ནི་ད་ལྟ་ཕོ་ཁི་རོབ་སི་ཀི་ལབ་ཡ་དེ་བཟུང་ཡག་གི་ཐབས་ཤེས་གཏོང་བསྡད་དུས་ང་ཚོ་ཡིན་ན་སུ་མི་ནང་ལོགས་ནས་ཕར་ཕར་རྒོལ་བྱས་པ་ནང་བཞིན་གི་ཕོ་ཁི་རོབ་སི་ཀི་ནས་དེ་འདྲ་བྱས་པ་ཡིན་ན་དེ་ཡ་རྩ་བ་ཉིད་ནས་ཤོར་མི་ཐུབ་ཡག་གི་དེ་འདྲ་གི་གནས་སྟངས་ཡོད་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ན་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་དུས་ཚོད་ཐུང་ཐུང་ནང་ལོགས་ལ་ཕོ་ཁི་རོབ་སི་ཀི་ཡོངས་སུ་ཟིན་ཐུབ་ཡ་དང་ཨ་ནི་དོན་བཱ་སི་ཡོངས་སུ་རྫོགས་པ་དེ་བཟུང་ཡ་ལ་ཨ་ནི་ཅིག་ཁོ་རང་ཚོ་གི་ལས་སླ་པོ་ཆགས་ཚུལ་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལས། བཤད་རྒྱུ་ཤེས་མཁན་མང་པོ་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ད་ར་ཤི་ཡ་གི་ད་ལྟ་དམག་མི་མང་པོ་ཞེ་པོ་ཅིག་ཡུ་ཁུ་རེན་གྱི་ཕོ་ཁི་རོབ་སི་ཀི་དེ་ནང་མཐའ་བསྐོར་ཚར་དུས་ད་དེ་ཚོ་གང་མགྱོགས་ཕྱིར་འཐེན་མ་བྱས་པ་ཡིན་ན་ཨ་ནི་དེ་ཚོ་གི་སྲོག་ལ་ཉེན་ཁ་ཆེན་པོ་ཡོད་པ་དང་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་མི་ཧ་ལས་པ་མང་པོ་ཅིག་སྡེབ་གཅིག་ཏུ་བརླག་ཡག་གི་ཉེན་ཁ་ཆེན་པོ་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་ཅིག་ཕོ་ཁི་རོབ་སི་ཀི་ལབ་ཡ་དེ་ད་དམག་ས་འཇུག་དགོས་ཡ་དང་རྒྱུ་མཚན་དེ་ངས་གོང་དུ་བཤད་པ་ དེ་འདྲ་ཅིག་རེད། གཙོ་བོ་ར་ཤི་ཡ་གི་ཤོད་དེ་ཡ་དེ་དོན་བཱ་སི་ལོ་ཡ་དེ་ད་ཡོངས་སུ་ཟིན་ཡ་ལ་ད་ལྟ་འགག་བསྡད་ས་དེ་ཕོ་ཀ་རོབ་སི་ཀི་ལོ་ཡ་དེ་ཡིན་དུས། ད་དེ་གི་ཐོག་ལ་ཁོ་རང་ཚོ་གི་དམིགས་བསལ་གི་དམག་བཙན་ས་ཟིན་རྒྱུ་དང་ཨ་ནི་ཅིག་དམག་མང་པོ་དེ་འདྲ་ཅིག་འགྲེལ་བརྗོད་བྱེད་ཡོད་པའི་གི་ད་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ས་ང་ཚོ་ཡང་ད་ལྟ་ཡར་ལོག་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། བསྟན་བསྡད་ཡོད་སོང་དོ། དེ་འདྲ་ཡིན། ཐུགས་རྗེ་ཆེ།